དྲ་གྲོགས་ལྷན་རྒྱས་སྐུ་ཁམས་བཟང་། འདོན་ཐེངས་གོང་མའི་ནང་ལ་ཡ། གུས་པས་ལྷན་རྒྱས་ཚོ་བོད་ཀྱི་ཡུལ་སྐད་ཆེན་པོ་གསུམ་ནང་གི་ཨ་ནི་ཁམས་སྐད་ཀྱི་སྒྲ་འདོན་སྟངས་ཀྱི་ཁྱད་ཆོས་དང་དཔེ་མཚོན་ཁག་ཅིག་ལྷན་རྒྱས་ཚོ་ངོ་སྤྲོད་ཞུས་པ་ཡིན། དེ་རིང་ངས་ལྷན་རྒྱས་ཚོ་བོད་ཀྱི་ཡུལ་སྐད་ཆེན་པོ་གསུམ་ནང་གི་ཨ་ནི་དབུས་གཙང་སྐད་ཀྱི་སྒྲ་འདོན་སྟངས་ཀྱི་ཁྱད་ཆོས་དང་། ད་ག་ནང་བཞིན་དབུས་གཙང་སྐད་ཀྱི་སྒྲ་འདོན་སྟངས་ཀྱི་ཁྱད་ཆོས་ལ་གཞིགས་བྱས་བརྡ་སྤྲོད་ཀྱི་གཞུང་དང་ཨ་ནི་མཐུན་ཆ་ཡོད་མིན་གྱི་ཐད་ལ་ཡ་དབྱེ་ཞིབ་དང་བགྲོ་གླེང་རོབ་ཙམ་ཞུ་གི་ཡིན། གནའ་མིའི་གཏམ་དཔེ་ཡ་ལུང་པ་གང་ཡིན་སྐད་ཀྱིས་ཤེས་ཟེར་བ་ནང་བཞིན། སྤྱིར་ཨ་ནི་དབུས་གཙང་སྐད་ལ་ཡ་གཙང་གི་སྐད་དང་། ལྷོ་ཁའི་སྐད། ད་ག་ནང་བཞིན་ལྷ་སའི་སྐད་སོགས་ཨ་ནི་དབྱེ་བ་མང་པོ་ཡོད་རེད་ལ། དེའི་ནང་ལ་ཡིན་ནའི་ད་དུང་ཨ་ནི་བྱེ་བྲག་གི་དབྱེ་བ་མང་པོ་ཞེ་དྲག་ཡོད་རེད། ཡིན་ནའི་དབུས་གཙང་སྐད་ཀྱི་ནང་ལ་ཡ་ཨ་ནི་ཕན་ཚུན་དེ་ཙམ་གྱི་དབྱེ་བ་ཆེན་པོ་མེད་ཙང་། ཡུལ་ལུང་ཕན་ཚུན་གོ་བརྡ་མ་འཕྲོད་པའི་ཨ་ནི་གནས་ཚུལ་དེ་འདྲས་རྩ་བའི་ཆ་ནས་ཡོད་མ་རེད། ད་བྱས་ན་དེ་རིང་ང་ཚོས་དེ་ཡ་ཨ་ནི་གཙང་གི་སྐད་ཀྱི་སྒྲ་འདོན་སྟངས་ཀྱི་ཁྱད་ཆོས་རོབ་ཙམ་ཅིག་ཨ་ནི་ལྷན་རྒྱས་ཚོ་ངོ་སྤྲོད་ཞུ་གི་ཡིན། ཁ་རྒྱུན་ལ་ཡ་དུས་གསུམ་གཙང་པའི་ཁ་ལ་ཡོད་ཟེར་བ་ནང་བཞིན་ཨ་ནི་གཙང་ཁུལ་གྱི་མིས་སྐད་ཆ་བཤད་པའི་སྐབས་ལ་ཡ་ཨ་ནི་དུས་གསུམ་གྱི་དབྱེ་བ་དེ་ཁ་གསལ་པོ་ཞེ་དྲག་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ཨ་ནི་ལས་ཀ་ཧུར་ཐག་བྱེད་ཅིག་བསྡད་སྡོད་ཅིག་ཨོ་ལོས་ཁ་ལ་ཉོན་ཅིག་ལྟ་བུ་དང་། ཨ་ནི་ད་ག་ནང་བཞིན་མེ་སྤར་བ་ཡིན། མེ་འབར་གི། མེ་སྤོར་ཅིག་ལྟ་བུ་ཨ་ནི་དུས་གསུམ་གྱི་ཁ་གསལ་པོ་ཡོད་པ། ད་ག་ནང་བཞིན་ཡང་གོས་ལོག་འཁྲུ་གི་ཡོད། གོས་ལོག་བཀྲུས་པ་ཡིན། གོས་ལོག་ཁྲུས་ཅིག་ལྟ་བུ་ཨ་ནི་སྐུལ་ཚིག་ཁ་གསལ་པོ་ཞེ་དྲག་ཡོད་རེད། ད་དུང་ཨ་ནི་ཕྲུ་གུ་དེ་ག་ཚོད་གཅུན་ནའི་ཆུན་ཡག་མི་འདུག་ལྟ་བུ། ད་དུང་ཨ་ནི་ཐ་མག་དེ་ཨུ་ཚུགས་ཀྱིས་བཅད་བྱས་ད་གཞི་ནས་ཆོད་བཞག་ལྟ་བུ། ད་དུང་ཨ་ནི་རྟ་འདོགས་མཁན་དེ་སུ་རེད། རྟ་དེ་ངས་བཏགས་པ་ཡིན་ལྟ་བུ། ཐག་པ་འདི་ངས་བཅད་ནས་ཆད་སོང་ལྟ་བུ། ད་དུང་གཙང་གི་སྐད་ནང་ལ་ཡ་ཨ་ནི་དུས་གསུམ་གྱི་ཁ་གསལ་པོ་ཡོད་པའི་ཨ་ནི་དབྱེ་བ་དེ་མངོན་གསལ་དོད་པོ་ཞེ་དྲག་ཡོད་རེད། ད་ཡིན་ནའི་ལས་གཙང་གི་སྐད་ནང་ལ་ཨ་ནི་མངོན་གསལ་དོད་ཤོས་དེ་ག་རེ་ཟེར་ན། མིང་གཞི་གང་ལ་རྗེས་འཇུག་ལ་ཞུགས་པའི་སྐབས་ལ་ཡ་ཨ་ནི་རྗེས་འཇུག་འ་ཞུགས་པའི་སྒྲ་འདོན་སྟངས་ཀྱི་ཁྱད་ཆོས་དེ་འདྲ་ཅིག་ཨ་ནི་མངོན་གསལ་དོད་པོ་ཡོད་རེད། ད་ང་ཚོས་དཔེ་མཚོན་ཁ་ཤས་ཞུས་པ་ཡིན་ན་ཨ་ནི་རྒྱལ་པོ་ལ་ཡ་རྒྱལ་པོ་ཟེར་དེ་འདྲ་ཞིག་སེམས་ཅན་སོགས་ལ་ཡ་ཨ་ནི་ཁལ་བཀལ་བ་ལ་ཡ་ཁལ་བཀལ་ཟེར་དེ་འདྲ་ཞིག་དོན་དག་གལ་ཆེན་པོ་ལ་ཡ་ཨ་ནི་གལ་ཆེན་པོ་ཟེར་དེ་འདྲ་ཞིག་འགལ་ཟླ་ལ་ཡ་འགལ་ཟླ། ད་ག་ནང་བཞིན་ཨ་ནི་ངལ་གསོ་ལ་ཡ་ངལ་གསོ། སྡུག་བསྔལ་ལ་ཡ་སྡུག་བསྔལ། ཐལ་དྲགས་པ་ལ་ཡ་ཐལ་དྲགས་པ། ད་དུང་དལ་པོ་ལ་ཡ་དལ་པོ། དཔལ་འབྱོར་ལ་ཡ་དཔལ་འབྱོར་ཟེར་དེ་འདྲ། ད་ག་ནང་བཞིན་ཨ་ནི་བལ་པོ་ལ་ཡ་བལ་པོ། མཇལ་འཕྲད་གནང་ཟེར་དེ་ཚོ་ལ་ཨ་ནི་མཇལ་འཕྲད་ཟེར་ཀློག་པ་ནང་བཞིན་ཨ་ནི་ད་འདི་ཁྱད་ཆོས་དེ་འདིའི་གྲས་ཀྱི་དེ་ཨ་ནི་མངོན་གསལ་དོད་པོ་ཞེ་དྲག་ཡོད་རེད། ད་དུང་གཙང་གི་སྐད་ནང་ལ་ཡ་ད་མིང་གཞི་གང་ལ་དབྱངས་ཞབས་ཀྱུ་ཞུགས་པའི་ཡི་གེ་ཡ་ཨ་ནི་དབྱངས་ན་རོ་ཞུགས་པའི་སྒྲ་འདོན་པའི་ཁྱད་ཆོས་དེ་འདྲ་ཅིག་ཡོད་རེད། གཤམ་ལ་ཡང་ང་ཚོས་ཨ་ནི་དཔེ་མཚོན་ཁ་ཤས་ཞུས་པ་ཡིན་ན། གཅུང་མོ་ཟེར་དུས་ཙང་ཨ་ནི་གཅུང་མོ་ཟེར་ན་རོའི་སྒྲ་འདོན་ཡ། ཆུ་ཚོད་ཟེར་དུས་ཆ་ཞབས་ཀྱུ་ཆུ་དེ་ང་ཚོ་དབྱངས་ཞབས་ཀྱུ་ཡིན་པས་ནི་ཡང་ཆུ་ཚོད་ཟེར་དུས་དབྱངས་ན་རོ་ཞུགས་པའི་སྒྲ་འདོན་ཡ། སྡུག་པོ་ལ་ཡ་སྡུག་པོ། སྡུག་པོ་བཏང་ཟེར་དུས། དཔུང་ཁག་ག་རེ་བཤད་ཡོད་ཟེར་ན་དཔུང་ཁག་ལ་ཡ་ཨ་ནི་དཔུང་ཁག་ཟེར་ཡིན། བུ་ལོན་ལ་ཡ་ཨ་ནི་བུ་ལོན་ཟེར་ན་རོ་ཞུགས་པའི་སྒྲ་འདོན་ཡ། ད་ག་ནང་བཞིན་ཨ་ནི་ཞུན་མར་ལ་ཡ་ཞུན་མར། གཟུགས་པོ་ལ་ཡ་ཨ་ནི་གཟུགས་པོ་ཟེར་དེ་འདྲ་གཟུགས་པོ་ན་རོའི་སྒྲ་འདོན་ཡ། ཧུར་ཐག་བྱེད་ཟེར་དེ་ཚོ་ཡང་ཧུར་ཐག་བྱེད་ཧུར་ཐག་བྱེད། དེ་འདྲས་ཀྱི་ཨ་ནི་མིང་གཞི་གང་ལ་ཡ་ད་དབྱངས་ཞབས་ཀྱུ་ཞུགས་པ་ན་རོ་ཞུགས་པའི་སྒྲ་འདོན་ཡ་དེ་ཨ་ནི་མངོན་གསལ་དོད་པོ་ཞེ་དྲག་ཡོད་རེད། ད་དུང་ཨ་ནི་གཙང་གི་སྐད་ནང་ལ་ཡ་ཁྱད་ཆོས་ཅིག་ག་རེ་ཡོད་རེད་ཟེར་ན། ཨ་ནི་ས་ར་བཏགས་སྲ་ལ་ཡ་ཧ་ར་བཏགས་ཧྲ་ཞེས་པའི་སྒྲ་འདོན་ཡ་ཁྱད་ཆོས་དེ་མངོན་གསལ་དོད་པོ་ཞིག་ཡོད་རེད། དཔེར་ཆ་བཞག་པ་ཡིན་ན་ཨ་ནི་ས་ར་བཏགས་སྲ་ཞབས་ཀྱུ་སྲུ་མོ། སྲུ་མོ་ལ་ཡ་ཨ་ནི་སྲུ་ལ་ཡ་ཨ་ནི་ཧྲུའུ་ཟེར་ནས་ཧྲུའུ་ལགས་ཧྲུའུ་ལགས་སྲུ་མོ་ཟེར་གོ་རེད་བ། ཨ་ནི་སྲི་ཐར་ལ་ཡ་མིའི་མིང་སྲི་ཐར་ཟེར་མཁན་དེ་ཚོ་ཡང་ཧྲི་ཐར་ཟེར་མཁན་དེ་ཚོ་དེ་འདྲས་ཀློག་པ་ནང་བཞིན། ཨ་ནི་མེ་ལ་བསྲེགས་པ། ང་ཚོས་བསྲེགས་པ་ཟེར་བ། མེ་ལ་བསྲེགས་པ་ཟེར་དུས་ཙང་མེ་ལ་སྲེག་པ་ལྟ་བུ། ཧ་ར་བཏགས་ཧྲ་འགྲེང་བུ་ཧྲེ་ག་སྲེག་མེ་ལ་སྲེག་པ་ལྟ་བུ། ཨ་ནི་ད་བརྡ་སྤྲོད་ཀྱི་གཞུང་དང་ནི་ཅུང་ཟད་མི་མཐུན་པའི་སྒྲ་འདོན་སྟངས་ཀྱི་ཁྱད་ཆོས་དེ་འདྲའི་གཙང་གི་སྐད་ནང་ལ་ཡང་ནི་མང་པོ་ཞེ་དྲག་ཡོད་རེད། ད་བྱས་ན་དབུས་གཙང་སྐད་ཀྱི་ཨ་ནི་ཡ་གྱལ་ཆེ་བའི་གྲས་ཨ་ནི་ལྷོ་ཁའི་སྐད་ཀྱི་སྒྲ་འདོན་སྟངས་ཀྱི་ཁྱད་ཆོས་དེ་ག་འདྲ་ཞིག་ཡོད་ན། ད་དེའི་སྐོར་ལ་ཡང་ང་ཚོས་ཨ་ནི་འདོན་ཐེངས་རྗེས་མའི་ནང་ལྷན་རྒྱས་ཚོ་དང་མུ་མཐུད་བགྲོ་གླེང་ཞུ་གི་ཡིན། ལྷན་རྒྱས་བཞུགས་གདན་འཇགས་དགོས།